གནད་དོན་སྐོར་ལ་ཤེས་རྟོགས་མེད་མཁན་བོད་རིགས་གཞོན་སྐྱེས་དང་། ལྷག་པར་དུ་ཕྱི་རྒྱལ་མི་རིགས་རྣམས་ལ་དངོས་ཡོད་གནས་ཚུལ་འགྲེལ་བཤད་སླད་དུ་འདོན་སྤེལ་གནང་བ་ཞིག་རེད་འདུག། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་རེད། དམིགས་བསལ་ཕྱི་རྒྱལ་མི་རིགས་ཁག་ནང་ད་ལྟ་ཡིན་ནའི་ཡང་ཨ་ནི་བོད་པའི་སྤྱི་ཚོགས་འདི་ག་འདྲ་ཡིན་ན་ཆོས་དད་རང་དབང་ཡོད་རེད་ཡོད་མ་རེད་པས། ཨ་ནི་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ཆོས་དད་རང་དབང་སྤྲད་ཀྱི་ཡོད་རེད་ཡོད་མ་རེད་ཅེས་བྱས་བགྲོ་གླེང་གི་གཞི་དང་། ད་ག་ནང་བཞིན་ཡང་ང་ཚོའི་བོད་མི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་གཞོན་སྐྱེས་འགའ་ཤས་ཤིག་ད་ཉེ་བའི་ཆ་ནས་འཇམ་པ་རེད་དེ། ཡང་བར་ལམ་ཞིག་ལ་ད་ཁོ་རང་ཚོ་གནས་ཚུལ་གོ་རྟོགས་མེད་པའི་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཚོ་བྱེད་སྟངས་ཚོ་ག་འདྲ་ཡིན་ན་ཁོ་ང་ཚོ་གཞི་རྩའི་མང་གཙོ་ཡོད། གཏམ་བརྗོད་རང་དབང་ཡོད། ཆོས་དད་རང་དབང་ཡོད་ཞེས་དུས་རྟག་ཏུ་བཤད་ཀྱི་ཡོད་རེད་དེ། ནི་དངོས་ཡོད་ཡོད་དེ་མེད་ཞེས་བྱས། ཨ་ནི་གཞོན་སྐྱེས་ནང་ལ་ཡིན་པ་ཡིན་ནའི་ཡང་འདི་འདྲའི་བཤད་མཁན་འདི་འདྲའི་མི་ཉུང་བ་ཅིག་བྱུང་བ་རེད། འདི་ནས་གཙོ་ཆེ་ཤོས་ད་ཕྱི་རྒྱལ་ཁག་སྤྱི་ཡོངས་བྱས། རྒྱ་ནག་ནང་ལ་རྒྱ་རིགས་བྱས། བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ང་ཚོའི་དོལ་རྒྱལ་གྱི་དངོས་ཡོད་གནས་སྟངས་འདི་ག་རེ་ཡིན་མེད། ཁོ་རང་ཚོ་གི་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ཁོ་ཆོས་དད་རང་དབང་ཆ་ཚང་ཡོད་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་མང་གཙོ་ལམ་ལུགས་ཡིན་པ་ཡིན་ནའི་ཡང་དག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་དོལ་རྒྱལ་རྗེས་འབྲང་པ་ཚོ་ལ་གང་ཅིའི་ཐད་ནས་དབྱེ་འབྱེད་རྩ་བ་ཉིད་ནས་གནང་གི་མེད་ཅེས་གསུངས་པ་དང་། དེ་བཞིན། གྲྭ་པ་ཕུད་དགོས་ཡ་ཕུད། སྐྱིད་སྡུག་བཏང་དགོས་ཡ་ད་བས་ཞབས་ཞུ་མ་བྱས་པ་བྱས་ནས་བཏང་ཡ་དེ་འདྲ་བྱུང་ཤག་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཁྱེད་རང་ཚོ་ཅིག་བྱེད་མ་བསྡད་འདུག་ན་ང་ལག་པ་ཕྱིན་ཟིན་འདུག་རྩ་བ་ནས་ལབ་བསྡད་ཡོད། བྱས་ཙང་ན་ལས་ཀ་འགོ་བཙུགས་བཞག་པ་འདི་ཨེ་ནི་གཞུག་གུ་སྐྱེལ་དགོས་འདི་ཕྱི་ཉིན་རེད་པ། རྒྱུ་མཚན་ལྡན་པ་ཅིག་ལས་ཀ་ཅིག་འགོ་བཙུགས་པ་འདི་མཐའ་སྐྱེལ་དགོས་རེད་མ་གཏོགས་ཟབ་ཟབ་ཞིག་ནས་བཞག་ཤེས་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བར་སྐབས་སྔན་མ་ད་ངས་འདི་ད་རྒན་གྱི་སློབ་གསོ་སྤྲད་ན་འགྲིག་གི་རེད། སྤྲད་པ་ཞིག་མ་བྱེད་ཟེར་ལབ་བཞག་པ་འདི་གིས་ནུས་པ་མ་ཐོན་པ་ཡིན་ཙང་ད་ནུས་པ་ཤུགས་ཆེར་བཏང་ན་མ་གཏོགས་འགྲིག་གི་མི་འདུག་བ། བོད་མི་ཡིན་པའི་ཆ་ནས་ཨ་ནི་ཐོབ་ཐང་དང་མཐུན་རྐྱེན་ག་རེ་ཡོད་པ་ཡིན་ནའི་ཡང་ཁོ་རང་ཚོ་སྦྱར་བཞག་ཡོད། དབྱེ་འབྱེད་བྱས་མེད། གཙོ་ཆེ་ཤོས་དེ་འདི་རེད་ད། དམིགས་ཡུལ་དེ་རྒྱ་ནག་གཞུང་གིས་གནང་བསྡད་ཡ་དེ་དམིགས་ཡུལ་དེ་ཚོ་འགྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དམིགས་ཡུལ་དེ་རྒྱ་ནག་གཞུང་གིས་གནང་བསྡད་ཡ་དེ་དམིགས་ཡུལ་དེ་ཚོ་འགྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་བྱས། དེ་དུས་ང་པེ་ཅིན་ཡོད་དུས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་ཤག་ང་བོད་ཡིད་ཆེས་ཡིད་ཤ་འཕྲོག་པོ་བྱུང་། ང་ཅིག་སྐྱེ་གི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། ལྷག་དོན་རྒྱ་ནག་གཞུང་མང་གཉིས་ལ། ལྷག་དོན་རྒྱ་གར་གཞུང་མང་གཉིས་ལ་དམིགས་བསལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར། དམིགས་ཡུལ་དེ་རྒྱ་ནག་གཞུང་གིས་གནང་བསྡད་ཡ་དེ་དམིགས་ཡུལ་དེ་ཚོ་འགྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ཁོ་རང་ཚོའི་དམིགས་ཡུལ་དེ་རྒྱ་ནག་གཞུང་གིས་གནང་བསྡད་ཡ་དེ་དམིགས་ཡུལ་དེ་ཚོ་འགྲུབ་ཀྱི་ཡོད་པ་དེ། ཁོ་རང་འཁྲབ་བྱས་རྒྱ་ནག་གཞུང་གི་བེད་སྤྱོད་འོག་རང་ཚུད་པའི་ཐོག་ནས་སྲིད་ཀྱི་རགས་པ་རང་འཁྲབ་བྱས་རྒྱ་ནག་གཞུང་གི་བེད་སྤྱོད་འོག་རང་ཚུད་པའི་ཐོག་ནས། ལྷག་དོན་རྒྱ་ནག་གཞུང་མང་གཉིས་ལ། ལྷག་དོན་རྒྱ་གར་གཞུང་མང་གཉིས་ལ་དམིགས་བསལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན།